ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ལགས་སོ། ད་དེ་རིང་ང་གཉིས་སློབ་ཚན་གསར་པ་ཅིག་འགོ་འཛུགས་བྱེད་ཀྱི་ཡོད་རེད། དེ་ཡིན་དུས། ཐེངས་དང་པོ་དེ་ང་གཉིས། རྣམ་དབྱེ་གི་ནང་ལོགས་ནས་ད་རྣམ་དབྱེ་བརྒྱད་པ་གཅིག་པོ་ཅིག་ལས་ཡོད་རེད། རྣམ་དབྱེ་བརྒྱད་པ་དེ་ནི་ཧ་ཅང་ལས་སླ་པོ་རེད། རྣམ་དབྱེ་བརྒྱད་པ་དེ་ནི་ཀེ་དང་ཀ་ཡི་འབོད་སྒྲ་སྟེ་ཟེར་དེ་རེད་བ། དེ་ནི་ལས་སླ་པོ་ཞེ་པོ་ཅིག་རེད། མི་གཞན་པ་ཅིག་སྐད་བཏང་ཡས་ཀྱི་ཚིག་བེད་སྤྱོད་བྱས་དེ་རེད། དེ་ལ་ཡང་སོ་སོ་ལས་ཏོག་ཙམ་རྒན་པ་ཡིན་ན་ཀེ་བླ་མ། ཀེ་རྒྱལ་པོ་ལབ་ཡ་འདྲ་བོ་རེད། སོ་སོ་དང་གཅིག་པ་གཅིག་པ་འདྲ་བོ་ཡིན་ན་ཨ་ནི་ཀ་ཡི་གྲོགས་པོ། ཀ་ཡི་གྲོགས་མོ་ལབ་ཡ་རེད། སོ་སོ་ལས་ཏོག་ཙམ་ཅིག་གི་ཞན་པ་དང་སྐྱོ་བ་ཡོད་ན་ཝེ་ལབ་ཡ་དེ་རེད་བ། དེང་སང་ང་ཚོ་ཝེ་དང་ཀ་ཡི་དང་ཀེ་འདྲ་བོ་དེ་ཚོ་ཁ་སྐད་ནང་ལ་བེད་སྤྱོད་བྱེད་ཀྱི་མ་རེད། ཁྱེད་རང་མི་དེ་འདྲ་ཐུག་དུས་ག་རེ་ལབ་ཀྱི་ཡོད། དཔེར་ན་མི་གཅིག་ཐུག་སོང་ན་སྐད་ག་འདྲ་བཏང་གི་ཡ། ཁོའི་མིང་ཤེས་ན་མིང་ལབ་ཡ་ར། ཨ་ནི་མ་ཤེས་ན་དང་ང་ལས་ཆེ་ཡ་ཡོད་ན་ང་ཨ་ཅག་or ཅོ་ཅོ་ལབ་ཡོད། སོ་སོ་ལས་ཆུང་བ་ཡིན་ན་ག་ལབ་ཡོད་རེད། ཕྲུ་གུ་ཆུང་ཆུང་འདྲ་ལབ། ཕྲུ་གུ་ཆུང་ཆུང་ལབ་ཡིན་ན། ཨ་ལས་བུ་ཡང་མིན་ན་བུ་མོ། ཕྲུ་གུ་ཆུང་ཆུང་འདྲ་ལབ་ཡོད་ར། ཨོ་དེ་རེད། ཨ་ནི་ཡང་སྐུ་ཞབས་འདྲ་བོ་དེ་འདྲའི་ཐུག་སོང་ན་ནི་རྒན་ལགས་ཞུ་རེད་བ། ད་དེ་ཡིན། རྒན་པ་རྒན་པ་དེ་འདྲའི་བྱུང་སོང་ན་ནི་སྤོ་ལགས་དང་རྨོ་ལགས་དེ་ཞུ་བཞག་རེད། ད་ཡིན་ན་ཡང་དེ་འདྲའི་ལབ་མ་དགོས་པ་བྱས་ནས་ཐམས་ཅད་ལ་ཁྱབ་པ་ཡིན་ན་ཝེ་ལབ་ཡ་ཡོད་རེད་ར། སྐྱོ་བ་ལ། རེད། ཨ་ནི་ཡིན་ན་ཡང་ད་དེ་ཚོ་ང་ཚོ་ཞེ་དྲག་ཞེ་དྲག་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ད་དེ་གི་རྣམ་དབྱེ་བརྒྱད་པ་དེ་ད་གམ་ཞིག་ཞུ་ཞུ་གལ་ཆེན་པོ་གང་ཡང་མ་རེད། ད་ང་གཉིས་རྣམ་དབྱེ་བརྒྱད་དེ་ཆ་ཚང་སྦྱངས་ནས་བདུན་ཕྲག་རྗེས་མ་ལ་རྣམ་དབྱེ་བརྒྱད་ཀྱི་སྐོར་ལ་རྒྱུགས་སྤྲོད་ཞིག་བཏང་རེད་བ། དྲ་ཐོག་ནས་རྒྱུགས་སྤྲོད་ཞིག་བཏང་གི་ཡིན། ལགས་སོ། ད་དེ་རིང་ང་གཉིས་སློབ་ཚན་གསར་པ་དེ་ག་རེ་རེད་ཟེར་ན། ད་རྣམ་དབྱེ་བརྒྱད་དེ་ཚར་ཚར་དུས་ཙམ་པ་ལ། ཨ་ནི་ད་ཕྲད་རང་དབང་ཅན་ལབ་ཡ་དེ་འགོ་བཙུགས་ནས་ད་ནི་སྒྲ་ལབ་ཡ་ཅིག་ཡོད་རེད། དེ་ལས་སླ་པོ་རེད། ཡིན་ནའི་བེད་སྤྱོད་ཆེན་པོ་ཡོད་རེད། དེ་ངས་ཁྱེད་རང་ལ་ངོ་སྤྲོད་ཅིག་ཞུ་གི་ཡིན། ལགས་སོ། དང་པོ་དང་པོ་དེ་ལ་ཡ་ནི་སྒྲ་རེད་དོ། ནི་སྒྲ། ད་ནི་སྒྲ་སྟོན་པ་བྱས་པ་ལ་ཡ། ཨ་ནི་འདི་རེད་ཤག་ག་རེ་ཞུ་དགོས་རེད། ལེགས་བཤད་ལྗོན་དབང་གི་རྩ་བ་དེ་ག་རེ་ཤག་གི་ཅིག་སྐྱོར་དང་། ནི་ནི་དགར་དང་བསྣན་པའི་སྒྲ། འོ་ཡ། ནི་ནི་དགར་དང་བསྣན་པའི་སྒྲ་ཟེར་བྱས་ནས། འོ་ཡ། ན་གི་གུ་ནི་ལབ་ཡ་གི་ཚིག་ཅིག་འདུག་བ་དེ། འོ་འདི་ག་བ་ལ་བེད་སྤྱོད་བྱེད་རེད་ལབ་པ་རེད། འདི་བེད་སྤྱོད་བྱེད་ས་དེ་ག་བ་ལ་ཡོད་རེད་ལབ་ན། བེད་སྤྱོད་དང་པོ་དེ། དགར་བ་ནི། དགར་བ་བྱས། གཉིས་པ་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ལབ་ན། བསྣན་པ། བསྣན་པ། འོ་ཡ། དེ་ལ་བེད་སྤྱོད་བྱེད་ཀྱི་རེད་ལབ། ད་ལམ་སང་རེད། འདི་ཚིག་འདི་དགར་བ་ལབ་ན་ག་ལབ་ཡིན་ན། བསྣན་པ་ལབ་ན་ག་རེ་ཡིན་ན་བསམ་གྱི་རེད་དེ། ལས་སླ་པོ་ཞེ་པོ་རེད། དགར་བ་ལབ་ན། separate། དེ་ལོགས་ཀ་བཟོ་ཡ་དེ་ལབ་དགོས་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ངས་ཁྱེད་རང་ལ་དཔེ་བརྗོད་བཞག་ཁ་སང་ང་གཉིས་སྦྱངས་ཚར་རེད། རྣམ་དབྱེ་ལྔ་པ་འབྱུང་ཁུངས་ཀྱི་སྐབས་ལ་དགར་བ་ལབ་ཡ་དེ་སྦྱངས་ཚར་རེད། དཔེར་ན་ཆ་བཞག་གི་ཡིན་ན། བུ་མོ་ཚང་མའི་ནང་ནས་མེ་ཏོག་ནི་ཡག་ཤོས་རེད། ར། ཨོ་ཡ། ཨོ་ཁེ། ད་དེ། འདི་ནང་ལོགས་ལ་ག་རེ་ཡོང་གི་འདུག་ད་ཁྱེད་རང་གཟིགས་དང་། དགར་བ་ལབ་དུས་ཙམ་པ་ལ་བུ་མོ་ཚང་མའི་ནང་ནས་མེ་ཏོག་ནི་ཡག་ཤོས་རེད་ལབ་ནས་ནི་བེད་སྤྱོད་བྱས་སོང་། རེད་ཨོ། ཨོ་ཡ། ད་འདི་ག་རེ་ཆགས་བསྡད་རེད་ཟེར་ན་དགར་བ་ཟེར་གྱི་ཡོད་རེད། ལོགས་ཀ་བཟོས་མ་ཟད། To select or to choose, to select, to separate, separate, to separate, to select. གཅིག་གདམ་དགོས་རེད་ད། གཅིག་ལོགས་ཀ་སྟོན་གྱི་ཡོད་རེད། གདམ་ལབ་ན་མི་མང་པོ་ཡོད་པའི་ནང་ལོགས་ནས་གཅིག་ལོགས་ཀ་སྟོན་གྱི་ར། རེད་བ། དེ་འདྲ་ཡིན་ཙང་བུ་མོ་ཚང་མའི་ནང་ནས་མེ་ཏོག་ནི་ཡག་ཤོས་རེད། རེད་བ། བུ་ཚང་མའི་ནང་ནས་སྙིང་རྗེ་ནི་ཨ་ནི་རྫིག་ཤོས་རེད། རེད་བ། རྫིག་ཤོས་རེད། འོ་ཡ། བུ་ཚང་མའི་ནང་ལོགས་ནས་སྙིང་རྗེ་ནི་རྫིག་ཤོས་རེད་ལབ་དུས་ནི་ཅིག་སྟོན་གྱི་འདུག་ནི་དེ་གིས་ལོགས་ཀ་སྟོན་གྱི་མི་འདུག་བུ་མོ་ཚང་མའི་ནང་ནས་མེ་ཏོག་ནི་ཡག་ཤོས་རེད། བུ་ཚང་མའི་ནང་ལོགས་ནས་སྙིང་རྗེ་ནི་རྫིག་ཤོས་རེད། རེད་བ། རེད། མེ་ཏོག་ཚང་མའི་ནང་ལོགས་ནས་མེ་ཏོག་ཡོད་ར། མེ་ཏོག་ཚང་མའི་ནང་ནས་ཨ་ནི་མེ་ཏོག་དེ་རྒྱ་སེ་མེ་ཏོག་རོ་སི་དེ་སྙིང་རྗེ་མི་འདུག་རྒྱ་སེ་མེ་ཏོག་ནི་མཛེས་ཤོས་རེད། ར། རེད། འོ་ཡ། ད་འདི་འདྲ་བ་ཅིག་ལ་ཆ་མཚོན་ན་ད་དགར་བ་ཟེར་དེ་ཆགས་པ་རེད། ཨོ་ཡ། ཨོ་ཡ། མེ་ཏོག་ཚང་མའི་ནང་ནས་རྒྱ་སེ་མེ་ཏོག་ནི་མཛེས་ཤོས་རེད། ད་ཁྱེད་རང་གིས་དཔེ་བརྗོད་ཁ་ཤས་ལབ་དང་། ས་ཆ་སྐོར་ལ་ལབ་ན་འགྲིག་རེད། མི་གི་སྐོར་ལ་ལབ་ན་འགྲིག་རེད། དཔེར་ན་ཆ་བཞག་གི་ཡིན་ན། སྲིད་འཛིན། ཨ་རིའི་སྲིད་འཛིན་ཚང་མའི་ནང་ལོགས་ནས། སྲིད་འཛིན་ཀུན་གྱི་ནང་ནས། ད་སྲིད་འཛིན་ཨ་རི་གི་པི་རེ་སི་ཌེན་ཊི་ནང་ལོགས་ནས་ད་སྐད་གྲགས་ཆེ་ཤོས་འདྲ་བོ་དེ་སུ་རེད། ཡང་མིན་ན་ཁྱེད་རང་གི་དགའ་ཤོས་དེ་སུ་ཡིན། Barack Obama། ཨོ་བྷ་མ་ཡིན། ཨོ་ཁེ། སྲིད་འཛིན་ཀུན་གྱི་ནང་ནས་ཨ་ནི་དགའ་ཤོས་ནི་སུ་ཡིན་ཟེར་ན་ཨོ་བྷ་མ་ཡིན། ཨོ་བྷ་མ་ཡིན། དེ་ལབ་དུས་ཙམ་པ་ལ། ཨོ་ཁེ། ད་ངས་ཁྱེད་རང་ལ་དྲི་བ་ཞིག་བཏང་གོ། དྲི་བ་དེ་ག་རེ་བཏང་གི་ཡིན་ལབ་ན། ཨོ་ཁེ། བུ་མོ་ཚང་མའི་ནང་ལོགས་ནས་མེ་ཏོག་ནི་ཡག་ཤོས་རེད་ལབ་སོང་། དེ་ལབ་དུས་ཙམ་པ་ལ། ཨ་ནི། ག་རེ་ཡར་བདམས་སོང་། ག་རེ་ཡར་སུ་དགར་སོང་ལབ་ན། མེ་ཏོག་དགར་སོང་། མེ་ཏོག་མེ་ཏོག་དེ་དགར་བ་བྱས། ག་བ་ནང་ལོགས་ནས་དགར་བ་རེད་ལབ་ན། བུ་མོ་ནང་། བུ་མོ་ནང་ལོགས་ནས་དགར་བ་རེད། འོ་ཡ། ད་དེ་འོ་དེ་ལ་ཡིན་ད། བུ་ཚང་མའི་ནང་ལོགས་ནས་སྙིང་རྗེ་ནི་རྫིག་ཤོས་རེད་ལབ་པ་ཡིན་ན། ག་རེ་དགར་སོང་། སུ་དགར་སོང་། སྙིང་རྗེ། སྙིང་རྗེ་དགར་སོང་། ག་བ་ནང་ལོགས་ནས་དགར་སོང་། བུ་ཚང་མ་ནི། བུ་ཚང་མའི་ནང་ལོགས་ནས་དགར་སོང་། དེ་རེད། ད་མེ་ཏོག་ཚང་མའི་ནང་ལོགས་ནས་རྒྱ་སེ་མེ་ཏོག་ནི་མཛེས་ཤོས་རེད་ལབ་ན། ཨ་ནི་ག་རེ་དགར་སོང་། རྒྱ་སེ་མེ་ཏོག་རྒྱ་སེ་མེ་ཏོག་རོ་སི་དེ་དགར་བ་བྱས། ག་བ་ནང་ལོགས་ནས་དགར་སོང་། མེ་ཏོག་ཚང་མ་ནི། མེ་ཏོག་ཚང་མའི་ནང་ལོགས་ནས་དགར་སོང་། སྲིད་འཛིན་ཀུན་གྱི་ནང་ནས་ནི་དགའ་ཤོས་ནི་ཨོ་བྷ་མ་ཡིན་ཟེར་བྱས་ནས་ལབ་ཡོང་ན། ཨ་ནི་ག་རེ་དགར་སོང་། ཡང་མིན་ན་སུ་དགར་སོང་། ཨོ་བྷ་མ། ཨོ་བྷ་མ་དགར་སོང་། ག་བ་ནང་ལོགས་ནས་དགར་སོང་། སྲིད་འཛིན་ཚང་མ། ཨོ་ཡ། སྲིད་འཛིན་ཚང་མའི་ནང་ལོགས་ནས་དགར་སོང་། འོ་དེ་རེད། ཡ་ཡ། དེ་ལས་སླ་པོ་ཞིག་རེད་དོ། དགར་བ་ཟེར་དེ་ལོགས་ཀ་སྟོན་ཡ་དེ་རེད། རེད་བ། ཨོ་དེ་འདྲ་རེད། ཨ་འདྲ་ཡིན་ཙང་སྲིད་འཛིན་ཀུན་གྱི་ནང་ལོགས་ནས་དགའ་ཤོས་ནི་ཨོ་བྷ་མ་ཡིན། ད་ཡིན་ད་ཁྱེད་རང་དཔེ་བརྗོད་ཡང་བསྐྱར་ཁ་ཤས་ཤིག་ལབ་ཡ་ཡིན། མགྱོགས་པོ་ལབ། ཁ་ལག་ཚང་མ་ནས། ཁ་ལག་མོག་མོག་ཞིམ་ཤོས་རེད། ཨོ་ཁ་ལག་ཐམས་ཅད་ལས། ཨ་ཡ་ཐམས་ཅད་ལས། ཨ་ནི་མོག་མོག་ཨ་ནི། མོག་མོག་ནི་ཞིམ་ཤོས་རེད། ཞིམ་ཤོས་རེད། ཨ་ནི་ཁྱེད་རང་ནམ་དུས་ནང་ལོགས་ནས་དགའ་ཤོས་ག་རེ་ཡིན། ནམ་དུས། ཨ་ནི། ད་ལྟ་ང་ཚོ་ཡོད་རེད་པ། དབྱར་ཁ་སྟོན་ཁ་དགུན་ཁ་ནམ་དུས་དེ་ཚོ་ནང་ལོགས་ནས་དགའ་ཤོས་ག་རེ་ཡིན། ནམ་དུས་ཀུན་ལས། ཀུན་ནས། སྟོན་ཁ། སྟོན་ཁ་ཡིན་པས། Fall། ནང་ནས། ཨོ་ཁེ། སྟོན་ཁ་དང་དཔྱིད་ཀ་དེ་ལ་རེད་པ། ད་དབྱིན་ཇི་གི་ཡང་། སྟོན་ཁ་ལབ་ན་ fall ར། ད་འདི་ངས་ཡག་པོ་ཞེ་དྲག་ཤེས་ཀྱི་མེད། ག་ཅི་ལབ་ན། ཕལ་ཆེར་ཡིན་འགྲོ། སྟོན་ཁ་ལབ་ན་ཕལ་ཆེར་དཔྱིད་ཀ་ཡིན་ན་སོས་ཀ་ཡིན་ན་ཅིག་ཡིན་གྱི་རེད། ང་འདི། སྟོན་ཁ། དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཁ་ནམ་དུས་ཤིག་ཡ། དགུན་ཁ་རྒྱ་གར། ང་ཚོ་རྒྱ་གར་ལ་བསྡད་ལྷོ་ཕྱོགས་ལ་སའུ་ཐི་ལ་བསྡད་ར་ནམ་དུས་ཞེ་དྲག་ཡོད་མ་རེད། ང་གོ་ཚུད་མི་འདུག་ག་ནམ་དུས་ཀྱི་ད་ལྟ་ག་རེ་ག་རེ་སླེབས་བསྡད་ཡོད་ན་ཧ་གོ་མེད། ནམ་དུས་ཀུན་གྱི་ནང་ལ། Autumn time རེད། Autumn འདྲ་བོ་རེད། ད་ལྟ་ང་ཚོ་དགུན་ཁ་ཡིན་པའི་སྐད་ཆ་ཡིན་ས་རེད། ང་ཚོ་འདི་པ་ལ་ནམ་དུས་ཁོ་རེད། ཨོ་ཡ། དགུན་ཁ། ཨ་ནི་དགུན་ཁ་རྗེས་ལ་ག་རེ་སླེབས་ཀྱི་རེད། དཔྱིད་ཀ། དགུན་ཁ་རྗེས་ལ་ spring། དཔྱིད་ཀ། ཡ་དེ་དཔྱིད་ཀ་རེད། ཨ་ནི་ spring རྗེས་ལ་ག་རེ་སླེབས། ཨ་ནི་དབྱར་ཁ། ཨ་ནི་སྟོན་ཁ། Fall དེ་ག་དུས་སླེབས་ཀྱི་རེད། Fall ལབ་ན་ like September, October འདྲ་རེད། September, October, November། དབྱར་ཁ། སོས་ཀ་ལབ་ཡ་ཅིག་ཡོད་རེད། དེ་ཡིན་ན། ང་ཧ་གོ་མེད། ཡ། ནམ་དུས་ཀུན་གྱི་ནང་ལོགས་ནས་ཁྱེད་རང་གཅིག་ལབ་ད། ངས་ནི་ཧ་གོ་མ་སོང་། སྟོན་ཁ་ལབ་གོ། ཡ་སྟོན་ཁ། ཡ་སྟོན་ཁ་དགའ་ཤོས་ཡིན། ཨོ་ཡ་དེ་རེད། ང་ཚོ་དེ་བོད་ལ་བསྡད་ཡོད་ན་ནི་ང་ཧ་གོ་གི་རེད་བ། ང་ཚོ་རྒྱ་གར་ལྷོ་ཕྱོགས་ལ་དེ་ནམ་དུས་ཁོ་རང་འབྲེལ་བ་ཁོ་རང་ཡོད་མ་རེད། འདི་ག་ལབ་རེད། ལོ་གཅིག་གང་ཚང་། ཡ། འོ་ནི་ར། ཚ་བོ་དེ་རེད། ཚ་བོ་ཚ་བོ་ག་དུས་ཡིན་ནའི་ཚ་བོ་རེད། ཨ་ནི་ནམ་དུས་ག་བ་ག་རེ་ག་རེ་འགྲོ་གི་ཡོད་ཧ་གོ་མི་འདུག་ཨོ་ཁེ། ཡ་ཡ། ནམ་དུས་ཀུན་གྱི་ནང་ལོགས་ནས་སྟོན་ཁ་དགའ་ཤོས་ཡིན། ཨོ་ཁེ། སྟོན་ཁ་ནི་དགའ་ཤོས་ཡིན། ཨོ་ཡ། ཨོ་དེ་ག་རེད། དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དགའ་བ་ཟེར་མཁན་དེ་ཆགས་བསྡད་ཡོད་རེད། དེ་ཡི་བཟོ་འདྲ་བོ་བྱས་ནས་དཔེར་བརྗོད་གཉིས་གསུམ་ཅིག་ཁྱེད་རང་གིས་བྲིས། འདི་ད་ལས་སླ་པོ་རེད། དེའི་ཆེད་དགར་བ་ཟེར་དེ་རེད། ད་བསྣན་པ་ཟེར་གྱི་ཡོད་རེད། བསྣན་པ་ཟེར་དུས་ཙམ་པ་ལ་ཨིན་ཇི་སྐད་ཀྱི་ནང་ལོགས་ལ་ཨེམ་ཕ་སའིཛ་བྱས་དེ་ལབ་པ་རེད། ཨེམ་ཕ་སའིཛ། དེ་ཡ། ད་ག་རེ་ཡོད་རེད་ལབ་ན། ཁྱེད་རང་མིས་USA ནང་ལ་འགྲོ་ན་འགྲིག་འདུག་ཁྱེད་རང་ད་ལྟ་ལོ་ཚད་སླེབས་ཡོད་མ་རེད། མ་རེད། ཁ་ཅིག་ Teen, Miss Teen USA བྱས། I mean ང་འོང་མེད། ཁྱེད་རང་མིས USA ནང་འགྲོ་ན་འགྲིག་འདུག་ག་ཅི་ནས་ལབ་ན། རྣམ་པ་ནི་འདུག་ཨ་ནི། སློབ་སྦྱོང་ནི་འདུག་ཨ་ནི། གཞས་ནི་གཏོང་གི་འདུག་ཨ་ནི། འཁྲབ་སྟངས་ནི་ཤེས་ཀྱི་འདུག་ཨ་ནི་ཨ་རི་ཡི་མཛེས་མའི་ཨ་ནི་འགྲན་བསྡུར་ལ་མི་འགྲོ་བ། ཨ་རི་གི་འགྲན་བསྡུར་ལ་འགྲོ་ན་ཏག་ཏག་རེད། ར། ཨོ་ཡ་དེ་རེད། ད་འདི། ད་འདི་མཉམ་དུ་མཉམ་དུ་སླེབས་ཀྱི་རེད་དེ། འདི་ཡང་འདི་ངས་རིང་པོ་བྲིས་རེད། མ་གཞི་ཁྱེད་རང་སྟབས་བདེ་ཡ་བཟོ་ཡ་ཡོད་རེད། དེ་ཡ་དེ། ཁྱེད་རང་ཨ་རི་མཛེས་མའི་འགྲན་བསྡུར་ཡོད་རེད་བ། མིས USA། ཨ་རི་མཛེས་མའི་འགྲན་བསྡུར་ནང་ཁྱེད་རང་འགྲོ་ན་འགྲིག་གི་འདུག་ཁ་ཅིག་ནས། རྣམ་པ་ནི་འདུག་སློབ་སྦྱོང་ནི་འདུག་གཞས་ནི་གཏོང་གི་འདུག་འཁྲབ་སྟངས་ནི་ཤེས་ཀྱི་འདུག་ཨ་ནི། ཁྱེད་ཨ་རིའི་འགྲན་བསྡུར་ནང་ལ་འགྲོ་ན་འགྲིག་གི་འདུག་ཨ། ར། འོ་དེ་ལ་དེ་ཙམ་པ་ལ་བསྣན་པ་བྱས། ཨེམ་ཕ་སའིཛ་བྱེད་དགོས་རེད། དེ་ནི་འདུག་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 ལ། ད་ཨ་ནི་དཔེར་ན་ཆ་བཞག་གི་ཡིན་ན། ཁྱེད་རང་ཡི་གེ་ཡག་པོ་སྦྱངས་ན་འགྲིག་གི་འདུག་ར། ཁ་ཅིག་ནས་ལབ་ན། ཡི་གེ་སྦྱང་ཡ་ལ་ག་རེ་དགོས་རེད། དང་པོ། ཀླད་པ་དགོས་རེད། ཨོ་ཁེ། ཨོ་ཀླད་པ་དགོས་རེད། དང་པོ་དེ་ཀླད་པ་སྐད་པའི་འོག་ད། ཨོ་ཡ། ཀླད་པ་ནི་འདུག་དེ་གཞན་པ་ག་རེ་དགོས་རེད། ཕོ་ཀས་ལབ་ན་ག་ནས་ཟེར། དོ་སྣང་། ཡ། དོ་སྣང་ནི་འདུག་ཀླད་པ་ནི་འདུག་དོ་སྣང་ནི་འདུག་ཨ་ནི་སྦྱང་ཡ་ལ་མེ་ཊི་རི་ཡལ་ཅ་ལག་འདྲ་པོ་ག་རེ་ག་རེ་དགོས་རེད་སློབ་སྦྱོང་ལ། ཞ་སྨྱུག་ཨོ་ཡ། དེབ་ནི་འདུག་ཨ་ནི་སྨྱུ་གུ། ཨོ་ཡ། འབྲི་དེབ་ནི་འདུག་སྨྱུ་གུ་ནི་འདུག་སློབ་སྦྱོང་མ་བྱས་པ། སློབ་སྦྱོང་ལོས་བྱས། སློབ་སྦྱོང་བྱས་དང་བྱས། ཁ་ཅིག་ནས་ལབ་ན་ཨེམ་ཕ་སའིཛ་བྱེད་ཀྱི་འདུག་ཁྱེད་རང་སློབ་སྦྱོང་བྱེད་དགོས་རེད་ལབ་དགོས་རེད། སློབ་སྦྱོང་ད་ལོས་བྱས། Of course བྱེད་དགོས་རེད། ཁ་ཅིག་ནས། ཨ་ནི་ཁྱེད་རང་ལ་ཀླད་པ་ནི་འདུག་ཁྱེད་རང་ལ་ཡ་དོ་སྣང་ནི་འདུག་ཁྱེད་རང་ལ་ཡ་དེབ་ནི་འདུག་ཁྱེད་རང་ལ་ཡ་སྨྱུ་གུ་ནི་འདུག་རེད་བ། ད་ཁྱེད་རང་དེ་སློབ་སྦྱོང་མ་བྱས་པ་ག་རེ་བྱེད་ག་རེད་བ་ཡང་། འོ་དེ་ལ་ཨེམ་ཕ་སའིཛ་ག་ལབ་ཀྱི་འདུག་བསྣན་པ། བསྣན་པ་ལབ་ཀྱི་རེད་དེ། བསྣན་པ། གསལ་པོ་ཆགས་སོང་། དེ་ལས་སླ་པོ་དཔེ་རེད། ད་ཡ། ད་ང་གཉིས་ཁ་ནས་ཁྱེད་རང་ཁ་ནས་ཅིག་ལབ་ད། ད་དཔེར་ན་ཆ་བཞག་ཡིན་ན། ཁྱེད་རང་གིས་དོན་དག་མགོ་ཚོས་ཚར་སོང་། ད་ཁྱེད་རང་ལབ་ད་ཁ་ནས། ད་ཅིག་ལབ་ད། དཔེར་ན་ཆ་བཞག་གི་ཡིན་ན། ཁྱེད་རང་ད་གརལ་ཕི་རེན་ཌི་ཅིག་ཡོད་ན་འགྲིག་གི་ད་ལབ་ཀྱི་ར་ང་ལ། ཁ་ཅིག་ནས་ལབ་ན། ཨ་ནི། རྒན་ལགས་ལོ་ཆེན་པོ་ཆགས་ཡོད་རེད། ལོ་ནི་ཆེན་པོ། Oh my God. ལོ་ནི་ཆེན་པོ་ཆགས་འདུག་ལོ་ནི་ཆེན་པོ་ཆགས་འདུག་ཨ་ནི། རྒན་ལགས་པེ་ཤ་ཨོ་སི་ཡག་པོ་ཡོད་རེད། ཨ་ནི། པེ་ཤ་ནི་འདུག་ལོ་ནི་ཆེན་པོ་ཆགས་འདུག་པེ་ཤ་ནི་འདུག་ཨ་ནི་གརལ་ཕི་རེན་ཌི་སྒྲིག་ཡ་ལ་ག་རེ་དགོས་རེད་ད། ལོ་ནི་ཆེན་པོ་ཆགས་འདུག་རྒན་ལགས་དུས་ཚོད་མང་པོ་འདུག་དུས་ཚོད་ནི་འདུག་དུས་ཚོད་ནི་འདུག་དུས་ཚོད་ནི་འདུག་ཨ་ནི། ད་གཅིག་ཅི་རང་གཅིག་གརལ་ཕི་རེན་ཌི་སྒྲིག་ཡ་ལ་ལོ་ནི་ཆེན་པོ་ཆགས་འདུག་པེ་ཤ་ནི་འདུག་དུས་ཚོད་ནི་འདུག་རྒན་ལགས་རྫིག་པོ་འདུག་ཨོ་རྫིག་པོ་དེ་ལབ་རོགས་བྱེད་ཡོང་འདུག Oh my goodness. རྫིག་པོ་ནི་འདུག་ད་རང་ལ་ཨ་ནི་དགའ་རོགས། ད་རང་ལ་དགའ་རོགས་མེད་པ་གང་རེད། ར། ལོ་ནི་ཆེན་པོ་ཆགས་འདུག་པེ་ཤག་ནི་འདུག་དུས་ཚོད་ནི་འདུག་རྫིག་པོ་ནི་འདུག་ད་རང་ལ་དགའ་རོགས་མེད་པ་ག་རེ་རེད། ར། འོ་དེ་རེད། ར། ད་དེ་འདྲའི་འགྲོ། ད་པཱ་ལགས་དང་ཨ་མ་ལགས་ཀྱིས་མཚམས་མཚམས་ནང་ལ་ཁྱོད་རང་གཉིས་ཁ་ལག་འདྲ་བོ་བཟོས་མེད་ན། ཝེ་ཁ་ལག་བཟོས་ན་འགྲིག་གི་འདུག་ག་ཅི་ལབ་ན། ཐབ་ཚང་ནང་ལོགས་ལ་ཆུ་ནི་འདུག་ཐབ་ཚང་ནང་ལོགས་ལ་གྲོ་ཞིབ་ནི་འདུག་ཐབ་ཚང་ནང་ལ་ཐབ་ནི་འདུག་ཁྱེད་རང་ཁ་ལག་ག་ཅི་ནས་བཟོས་མེད། རེད། རེད། འོ་འདི་ཚོ་བྲིས་དེ་རེད། དེ་ཚོ་དབྱིན་ཇི་ནང་ལོགས་ལ་ནི་གི་ཚིག་དེ་ལོགས་ཀ་འདྲ་བོ་ཡོད་ན་ཕལ་ཆེར་ཞེ་དྲག་ཡོད་མ་རེད། དམིགས་བསལ་གྱི་ཨེམ་ཕ་སའི་ཛི་ཞེ་དྲག་ཡོད་མ་རེད་ར། རེད། རེད། ད་ནི་ད་ང་ཚོ་ནི་ག་རེ་ཟེར་དགོས་རེད། མཐའ་མ་དེ་ལ་དཔེར་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཅིག་ལ་ཡིན་ན། སྐྱབས་མགོན་རིན་པོ་ཆེ་ནི་ཨ་ནི་སྐྱབས་མགོན་རིན་པོ་ཆེ་ཟེར་བ། སྐྱབས་མགོན་རིན་པོ་ཆེ། ཁྱོད་ནི། ཨ་ནི་ང་ཚོ་གི་ག་རེ་ག་རེ་རེད། ད་ཁྱེད་རང་གིས་ལབ་ན་ང་མཉམ་དུ་མཉམ་དུ་ལབ་ག་སྐྱབས་མགོན་རིན་པོ་ཆེ་ཁྱོད་ནི་ང་ཚོའི་ནི་དབུ་ཁྲིད་ར། རེད་མ་རེད། ལི་ཌར་རེད། ཁྱོད་ནི་ང་ཚོའི་དབུ་ཁྲིད་རེད། ཁྱོད་ནི་ང་ཚོའི་གི་ག་རེ་ག་རེ་རེད་ད། ཨོ་དཀའ་ལས་ཁག་པོ་འདུག་ཨོ་ཨོ་ཁེ་ཁེ། དེ་ཚིག་དེ་ཚོ་ག་རེ་ལབ་ལབ་རེད། ཁྱོད་ནི་ང་ཚོའི་ཨ་ནི་ཕ་ཡིན། ཁྱོད་ནི་ང་ཚོའི། ཁྱོད་ནི་ང་ཚོའི། འདི་ཏིས་དཀའ་ལས་ཁག་ཆགས་སོང་ད། ཁྱོད་ནི་ང་ཚོའི་ཕ་ཡིན། ཁྱོད་ནི་ང་ཚོའི་མ་ཡིན། རེད་བ། ཁྱོད་ང་ཚོའི་ཕ་མ་རེད། ཨ་ནི་ཁྱོད་ནི་ང་ཚོའི་བླ་མ་ཡིན། རེད་བ། ང་ཚོའི་བླ་མ་ཡིན། ཨོ་ཡ། འདི་འདྲའི་འདྲ་བོ་ཡང་ཨེམ་ཕ་སའི་ཛི་ཆགས་ཀྱི་མི་འདུག་སྐྱབས་མགོན་རིན་པོ་ཆེ། ཁྱོད་ནི་ང་ཚོའི་དབུ་ཁྲིད་ཡིན། ང་ཚོ་ནོར་རོ་ཞིག་བྱས། ང་ཚོའི་དབུ་ཁྲིད་རེད། ཁྱོད་ནི་ང་ཚོའི་ཕ་ཡིན། ཁྱོད་ནི་ང་ཚོའི་མ་ཡིན། ཁྱོད་ནི་ཨ་ནི་ང་ཚོའི་བླ་མ་ཡིན་ལབ་དུས་ཡང་ན་གི་གུ་ནི་དེ་བེད་སྤྱོད་བྱེད་ཀྱི་ད། དེ་ཨེམ་ཕ་སའི་ཛི་བྱེད་ཀྱི་ད། འོ་དེ་རེད། ཕལ་ཆེར་ལས་སླ་པོ་ཞིག་རེད་དོ་ར། ཡ། མཐའ་མ་མཐའ་མ་དེ་ལ་ཁྱེད་རང་གིས་ཨ་ནི་དཔེར་བརྗོད་ཅིག་ན་གི་གུ་ནི་དེ་བསྣན་པ་ལ་འཇུག་པ་དཔེར་བརྗོད། ཁྱེད་རང་གི་ནང་ལ་པཱ་ལགས་དང་ཨ་མ་ལགས་ཀྱིས་བེད་སྤྱོད་མང་པོ་བྱེད་ཀྱི་ཡོད་ཀྱི་རེད། མཚམས་མཚམས་ཨ་ནི་པཱ་ལགས་དང་ཨ་མ་ལགས་དེ་ཚོ་བེད་སྤྱོད་མང་པོ་བྱེད་ཀྱི་ར། ན་གི་གུ་ནི་དེ། མཚམས་མཚམས་སློབ་སྦྱོང་བྱེད་མེད་དུས་པཱ་ལགས་དང་ཨ་མ་ལགས་ཀྱིས་བཀའ་བཀྱོན་འདྲ་བོ་བཏང་གི་ད། བཏང་གི་འདུག་བཏང་དུས་ཙམ་པ་ལ་ག་རེ་ག་རེ་སློབ་སྦྱོང་བྱེད་དགོས་ར་ག་རེ། ཁྱེད་རང་ལ་ཨ་ནི་ག་རེ་ག་རེ་འདུག་ལབ་ཀྱི་འདུག་ཨ་ནི་ཁ་པར་ནི་འདུག་རེད། ཁྱེད་རང་ལ་ཁ་པར་ནི་འདུག་ཨ་ནི། དེབ་ཆས་ནི་འདུག་དེབ་ཆས་ནི་འདུག་ཨ་ནི། ཀམ་པུ་ཊར་ནི་འདུག་ཨོ་ཡ། ཀམ་པུ་ཊར་ནི་འདུག་ར། གློག་ཀླད་ཟེར་བཞག་ར། ཨོ་ཨོ། གློག་ཀླད་ནི་འདུག་ཨ་ནི། ཨོ། རྒན་ལགས་ནི་འདུག་ཡ། རྒན་ལགས་ནི་འདུག་ད་རང་གིས་ཨ་ནི་ཡི་གེ་མ་སྦྱངས་པ་ག་རེ་ཡིན་རེད་བ། ཡི་གེ་སྦྱོང་ཨ། རེད་བ། འོ་འདི་ལ་བར། འདིའི་མིང་ལ་ཨ་ནི་བསྣན་པ་ཟེར་བ་རེད། དེ་འགྲིག་གི་རེད་ལ། ད་ཁྱེད་རང་འདི་འདྲའི་འདྲ་བོ་ཅིག་ཁ་ནས་མང་པོ་ལབ་བསྡད་ན་ཡག་པོ་ཡོད་རེད། ཝེ། སྙིང་རྗེ། ད་ཁྱེད་རང་ཡི་གེ་སྦྱང་ཨ། ཁ་ཆེ་ནས་ཟེར་དུས་ཙམ་པ་ལ། ཁྱེད་རང་ལ་ཡ་ཁ་པར་ནི་འདུག་དེབ་ཆས་ནི་འདུག་གློག་ཀླད་ནི་འདུག་རྒན་ལགས་ནི་འདུག་རེད་བ། ཡང་རྒན་ལགས་ནི་འདུག་ཨ་ནི་ད་རང་གིས་ཡི་གེ་སྦྱང་ཨ། དེ་ལབ་དུས་ཙམ་པ་ལ་ནི་སྒྲ་བསྣན་པ་ལ་འཇུག་པ་ཟེར་དེ་རེད། འགྲིག་སོང་། ད་འདི་འདྲ་བོ་དཔེར་བརྗོད་ཁ་ཤས་ཤིག་ཁྱེད་རང་བྲིས། ད་ང་གཉིས་དེ་དེ་རིང་སྦྱང་ཡ་དེ་ག་རེ་སྦྱངས་པ་རེད། ནི་སྒྲ། ནི་སྒྲ། ནི་སྒྲ་དེ་ལ་ཡ་ལེགས་བཤད་ལྗོན་དབང་གི་རྩ་བ་ནང་ལ་ག་རེ་བཏོན་ཤག་ནི་ནི་ག་དང་བསྣན་པའི་སྒྲ། ནི་ནི་ག་དང་བསྣན་པའི་སྒྲ་བཏོན་བྱས། དགར་བ་ཟེར་དེ་ལ་ཡ་དཔེར་བརྗོད་འདྲ་བོ་བཞག་ན་དང་པོ། བུ་མོ་ཚང་མའི་ནང་ནས་མེ་ཏོག་ནི་ཡག་ཤོས་རེད། ཨོ་ཡ། བུ་མོ་ཚང་མའི་ནང་ནས་མེ་ཏོག་ནི་ཡག་ཤོས་རེད། དཔེར་བརྗོད་གཉིས་པ། བུ་ཚང་མའི་ནང་ནས་སྙིང་རྗེ་ནི་རྫིག་ཤོས་རེད། ཨོ། སྐད་ཆུང་ཆུང་ལབ་མ་ཤེས། སྙིང་རྗེ་རྒྱབ་ལོགས་ལ་ཡོད་ན་ཁུ་ར་ཁོ་དགའ་ཐག་ཆོད་ད། ད་ད་ལྟ་སྤོ་ལོ་རྩེ་ག་འགྲོ་སོང་ད། ཨ་ལེ་ལེ་ལེ། ཨོ། ཤེས་མ་གཏོགས་ཨོ་ལེ་ཇོ་དགོང་དག་གཉིད་མ་ཤོར་ཡ་ཇོ། ཨོ་དེ་རེད། དེ་རེད། ད་བསྣན་པ་ཟེར་དུས་ཙམ་པ་ལ་ཨེམ་ཕ་སའི་ཛི་བྱས་དེ་རེད་བ། ནན་ཏན་བྱས་ནས་ལབ་པ་དེ་རེད། ག་རེ་བྱས་ནས་ཟེར་དུས་ཙམ་པ་ལ་དཔེར་བརྗོད་འདྲ་པོ་བཞག་པ་ཡིན་ན། ཡ། ན་ རྣམ་པ་གཉིས་འདྲ། རྣམ་པ་གཉིས་འདུག་ར། ཨོ། རྣམ་པ་གཉིས་འདུག་སློབ་སྦྱོང་ནི་འདུག་ཞེས་ནི་སྟོན་གྱི་འདུག་འདུག་ཞེས་ནི་སྟོན་གྱི་འདུག་འཁྲབ་སྟངས་ནི་ཤེས་ཀྱི་འདུག་ཨ་རི། ཨ་རིའི་མཛེས་མའི་འགྲན་བསྡུར་ནང་ལ་འགྲོ་ན་ཏག་ཏག་རེད་ཟེར་ལབ་ར། དེ་རེད། ད་ང་དཔེར་བརྗོད་ཡག་ཤོས་འདྲ་པོ་དེ་རིང་། The example of this class དེ་རེད་ཤག་ཁྱེད་རང་ཨ་ནི་དགའ་རོགས་ཁྱེད་རང་གརལ་ཕྲེན་མེད་དེ་ག་རེ་རེད། ལོ་ནི་ཆེན་པོ་ཆགས་འདུག་པེ་ཤག་ནི་འདུག་དུས་ཚོད་ནི་འདུག་རྫིག་པོ་ནི་འདུག་ད་རང་ལ་དགའ་རོགས་མེད་པ་ག་རེ་རེད། ད་དེ་དཔེར་བརྗོད་དེ་དཔེ་ཡག་པོ་འདུག་རོ། འོ་དེ་གས་དེ་ནི་བསྣན་པ་ཟེར་ཡ་དེ་གི་བེད་སྤྱོད་འཇུག་སྟངས་དེ་བྱས་མ་རེད་པས། འོ་ཡ། དེ་འདྲའི་ཅིག་གི་འགྲིག་གི་ཡོད་རེད། ད་དེ་གི་ཐོག་ནས་ང་གཉིས་ནི་སྒྲ་ནི་ནི་དགར་དང་བསྣན་པའི་སྒྲ་ཟེར་ཡ་དེ་ཕྱིན་ཚར་རེད། ད་དེ་ལ་ཨ་ནི་རྗེས་འཇུག་ག་རེ་གི་གཞུག་གུ་དེ་ལ་ག་རེ་བེད་སྤྱོད་བྱེད་དགོས་འདི་དཀའ་ངལ་ཡོད་མ་རེད། ཚང་མ་ག་རེ་བེད་སྤྱོད་བྱེད་ཕྱིར་ནི་དེ་རེད་བ། འོ་ཡ། ལས་ནི་ལས་གང་ནི་ཀླད་པ་ནི་འདུག་རྣམ་པ་ནི་འདུག་སྐྲ་ནི་ཡག་པོ་འདུག་དུག་ལོག་ནི་ཡག་པོ་གོན་གི་འདུག་ད་ཁྱེད་རང་ལ་ཨ་ནི་དགའ་རོགས་མེད་པ་ག་རེ་རེད་ར། ཁྱོད་ང་ལ་ཚིག་ལབ་ནང་བཞིན་ཡིན་ན་ཁྱེད་རང་ལ་ཚིག་ལབ་ན་འགྲིག་གི་འདུག་ལོ་ནི་13་ཟིན་ཚར་ཤག་ཨ་ནི་སྐྲ་ནི་ཡག་པོ་འདུག་གཟུགས་པོ་ནི་ཡག་པོ་འདུག་རྣམ་པ་ནི་ཡག་པོ་འདུག་ཁྱེད་རང་ལ་དགའ་རོགས་མེད་པ་ག་རེ་རེད། ང་ཆུང་ཆུང་རེད་ཡ་ལ། ང་ད་ལྟ་འདི་སློབ་གྲྭ་སྒང་ཚང་མ་ཕོ་ཁས་བྱེད་ཡོད། རྩེད་མོ་རྩེ་རྩེད་མོ་རྩེ། ཆུང་ཆུང་རེད། ཡིན་ན་ཡང་ཇ་སི་ཊིན་བི་བར་གྱིས་ག་ལབ་རེད། When I was 13. ག་ལབ་རེད། I had my first love. ཡ་དེ་ལ་རྩེད་མོ་རྩེ་ད་ག་སེ་ལབ་རེད། ད་ག་སེ་ལབ་དེ་རེད་ད། ང་ཚོ་འདྲ་ཅིག་ལབ་ན་ཏག་ཏག་འདུག་ལོ་ནི་ཆེན་པོ་ཆགས་ཤག་པེ་ཤག་ནི་འདུག་དུས་ཚོད་ནི་འདུག་རྫིག་པོ་ནི་འདུག་ཨ་ནི་ད་ཁྱོད་ལ་གརལ་ཕྲེན་དགའ་རོགས་མེད་ཡ་ག་རེ་རེད་ལབ་ར། ཨ་ནི་དེ་འགྲིག་ད། ཡང་ཡང་། ཨ་ནི་འགྲིག་ཤག་ཨ་ནི་ཡང་དེ་འདྲའི་འདྲ་བོ་དཔེར་བརྗོད་ཁ་ཤས་ཅིག་ཁ་ནས་ལབ། ཨ་ནི་ཁ་ཤས་ཅིག་ཤོག་སྒང་ལ་བྲིས་ར། ལགས་སོ། ཡ་ཡ། ཅ་ཅ་ཡོང་། ཅ་ལ་ཅ་ཡོང་།